everyone. བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་ད་རིང་ང་གོ་བ་ཡོད་རེད། རང་ཚོ་གེ་སི་ཡིན་ད། ད་རིང་ང་པན་ཇབ། པན་ཇབ་ལ་ཡོད། པན་ཇབ་ད་ད་རང་། པན་ཇབ། ད་དེ་ནས་ནི་མར་འགྲོ་ན་ལྡི་ལི་རེད། དེ་ནས་ནི་ཡར་འགྲོ་ན་པུ་ར་ཧི་མ་ཅལ་འགྲོ་ཡི་ར། ཨ་ནི་དེ་ནས་ཡར་འགྲོ་དུས་ཌལ་ཧོ་སི། མ་ན་ལི། ཨ་ནི་བེ་ར་ག་བ་ཡིན་ན་བེ་ནི་རྡ་རམ་ས་ལ་ག་བ་འགྲོ་ཡིན་ན་བེ་ནི་རང་འདི་མར་འགྲོ་དགོས་རེད། ཨ་ནི་དེ་ལ་ད་རེས་ང་ཚོ་སླེབས་པའི་རི་ཛན་དེ་གང་ཡིན་ཟེར་ན། སྐལ་བཟང་ལགས་རང་ཚོ་མཁྱེན་གྱི་ཡོད་ཀྱི་རེད། སྐལ་བཟང་ལགས་ཁོ་རང་ལ་རེ་སི་ཊོ་རན་དཔེ་མང་པོ་ཡོད་རེད། རེ་སི་ཊོ་རན་དཔེ་མང་པོ་ཡོད་རེད། ད་ལྡེ་ར་ལྡུན་ལ་ཡོད་རེད། ལྡི་ལི་ལ་ཡོད་རེད། ཨ་ནི་ད་ད་ལྟ་དེ་ལ་པན་ཇབ་ལ་སྒོ་ཕྱེ་གི་ལ་ནི་ཨ་ནི་ང་ཚོ་ལ་ཨོ་པ་ནིང་སེ་རི་མོ་ནི་ལ་ཨིན་ཝའིཊ་བྱས་པ་རེད། ཨ་ནི་སྐལ་བཟང་ལགས། Thank you so much. ཨ་ནི་བཀའ་དྲིན་ཆེ། ཨོ་ཁེ། ཨ་ནི་རང་ཚོ་འདི་ནས་མར་སླེབས་དུས་སྐབས་སུ་པུ་ཇ་པ་ལ་ཛོ། འདི་པ་ལ་ཛོ་འདི་བུ་ལ་ཡོད་རེད། སྐལ་བཟང་རེ་སི་ཊོ་རན། New restaurant opening, today is the ceremony. Okay. ཨ་ནི་རང་ཚོ་ག་དུས་འདི་ནས་ཡར་མར་ལྡི་ལི་ནས་ཧི་མ་ཅལ་འགྲོ་དུས་སྐབས་སུ་ཨ་ནི་སོ་སོ་མོ་ཊ་བཏང་ནས་སླེབས་དུས་སྐབས་སུ་སོ་སོ་དེ་ལ་བཀག་ཨ་ནི་འདི་བུ་ལ་འཛུལ་ན་ཡག་པོ་ཡོད་རེད། འདི་སྐལ་བཟང་གི་རེ་སི་ཊོ་རན་རེད། ཨ་ནི་སྐལ་བཟང་རེ་སི་ཊོ་རན་ལབ་ཡ་དེ་དཔེ་མ་སྲིད་སྐད་གྲགས་ཚ་བོ་རེད། ང་ཁེ་ན་ཌ་ལ་བིན་གོ་མྱོང་། སྐལ་བཟང་རེ་སི་ཊོ་རན་ལ་ནི་ཨ་རི་ལ་བིན་མི་མང་པོ་གོ་མྱོང་འདུག་ཨ་ནི་ད་རིང་ང་ཕར་སི་ཊའིམ་དེ་ལ་སླེབས་ནི་ཨ་ནི་ཕར་སི་ཊའིམ་མཐོང་ཡ་ལ་གོ་སྐབས་རག་སོང་། ཨ་ནི་ I'm very happy and excited. ཨ་ནི་འདི་ནས་ཡར་འགྲོ་ན་ཨ་ནི་རང་འདི་ཚོ་ཤོད་ད། པ་ལ་ཛ་དཔེ་མ་སྲིད་ཆེན་པོ་འདུག་པ་ལ་ཛ། ཨ་ནི་དེ་ལ་ལྟ་ད། དེ་སྒང་ལ་བྲིས་ཡོད་རེད། Puja Palazzo, Kelsang Tibetan Restaurant, དེ་Sagar Ratna། ག་རེ་མ་འཇུ་འདུག་མངར་མོ་བཙོང་ས། ཀོ་ཧྥི་བཏུང་ས། དེ་ལ་སླེབས་ན་ཡ། དཔེ་མ་སྲིད་སྙིང་རྗེ་བོ། ཨ་ནི་སྒང་དེ་ཚོ་སྟོན་ད། ཨ་ནི་སྦུག་ལ་འཛུལ་གྱི་ར། ཨ་ནི་ཁྱོད་རང་སི་ད་འགྲོ་རེད། མར་མར་འགྲོ་རེད་ར། ཨེན་ཏག་འགྲོ། ཨ་ནི་བ་ལ་སྐལ་བཟང་རེ་སི་ཊོ་རན་ལ་ཆེན་པོ་ཅིག་བྲིས་ཡོད་རེད། འོ་དེ་རེད། པཊ་འདི་ནས་མར་འགྲོ་དུས་སྐབས་སུ་དཔེ་ནི་ག་འདྲའི་སྙིང་རྗེ་བོ་ད། སྒང་ལ་ག་འདྲའི་སྙིང་རྗེ་བོ་སྦྱར་འདུག་དཔེ་མ་སྲིད་ཡག་པོ་འདུག་འདི་ལོ་ཀེ་ཤན་འདི། ཨ་ནི་འདི་གཅིག་པོ་མ་རེད། ཁོ་རང་ལ་རེ་སི་ཊོ་རན་སྦུག་ལ་ཁ་ལག་ཆའི་ནིས་ཁ་ལག་ཀོ་རི་ཡན་ཁ་ལག་ཆའི་ནིས། ཀོ་རི་ཡན། ཐའི། ཨ་ནི་ཨོ་ཊི་བེ་ཊན། སོ་དེ་ཚོ་བཞི་འདུག་ཁ་ལག་ལ་དཔེ་མ་སྲིད་སྣ་ཁ་མང་པོ་འདུག་ཨ་ནི་ད་རིང་ I'm super excited to check his restaurant out. ངས་མང་པོ་དཔེ་གོ་སོང་ར། རེ་སི་ཊོ་རན་དཔེ་ཆེན་པོ་ཡོད་རེད། དཔེ་མ་སྲིད་རྫིག་པོ་ཡོད་རེད། དཔེ་ཡག་པོ་ཡོད་རེད་ལབ་གོ་སོང་། ད་རིང་ང་རང་ཕར་སི་ཊའིམ་མཐོང་ཡས་ལ་གོ་སྐབས་དེ་རག་སོང་། ཨ་ནི་ང་དང་ང་ཁྱོ་ག་ཀེམ་ར་མེན་ཆགས་ཡོད་རེད་ད་རིང་། ཨ་ནི་ང་ཚོ་གཉིས་ལ་ཨིན་ཝའིཊ་བྱས་པས། ཨ་ནི་སྐལ་བཟང་ལགས་ཐུགས་རྗེ་མང་པོ་ཡོད། ཨ་ནི་བཀའ་དྲིན་ཆེ། ཨ་ནི་རང་ཚོ་འདི་འགྲམ་ལ་སླེབས་དུས་སྐབས་སུ་ཨ་ནི་མཐོང་གི་རེད། སྐལ་བཟང་རེ་སི་ཊོ་རན་འདི་ཝན་ཕ་ལོར་གཅིག་པོ་མ་རེད་ད། སེ་ཀེན་ཌ་ཕ་ལོར་བས་ནི་འདུག་དཔེ་མ་སྲིད་ཆེན་པོ་ཡོད་ས་རེད། རེ་སི་ཊོ་རན་ཧང་སང་ཡ་རྫིག་པོ། ཕྱི་ལོགས་ནས་ལྟ་བ་དང་ཧ་གོ་ཡ་རེད་ཤུ། འདི་བོད་པ་ག་ཅིག་རེ་སི་ཊོ་རན་རེད་འདུག་ལབ་ནི་ཡ། ད་ད། ག་གེམ་སྐྱིད་ཆེན་པོ་འདུག་ཨ་ནི་བསོད་ནམས་རྟ་དབང་ལགས་རང་ཚོ་གི་མཇལ་གི་མཐོང་གི་རེད། ད་ལྟ་སེང་གེ་ལ་རི་མོ་བྲིས་བསྡད་ཤག་ཨ་ནི་དེ་ཕེབས་རོགས་གྱིས། བི་ཀོས་ཆེན་པོ་རེད་ད། བི་ཀོས་ཆེན་པོ། སྐལ་བཟང་ opening soon. ཏ་རིག་30། ད་རིང་ཏ་རིག་30་སྤྱི་ཟླ་9པ་2025། སོ་ད་རིང་ཨོ་པ་ནིང་སེ་རི་མོ་ནི་འདི་རེད། ཨ་ནི་དེ་ང་ཚོ་བསོད་ནམས་རྟ་དབང་ལགས་རང་ཚོ་མཁྱེན་གསལ་རེད། བཀྲ་ཤིས་བདེ་ལེགས་ཅིག་གསུངས་དང་ད་རིང་། བཀྲ་ཤིས་བདེ་ལེགས། ད་རིང་སྐལ་བཟང་རེ་སི་ཊོ་རན་ཀེ་ཧྥེ་ཡོད་ར། འོ་འདི་གི་ཨོ་པ་ནིང་སེ་རི་མོ་ནི་རེད། ང་དེ་འདྲ་འདི་ལས་ཀ་བྱེད་བསྡད་ཡ་དེ། ཨ་ནི་འདི་མིག་དང་ཁ་དང་དེ་ཚོ་གཅིག་པོ་གཞན་པ་ཀ་ལར་བརྗེ་ལ་བཏང་ཡ་དུས་ཚོད་མི་འདུག་ཁ་ཅིག་ང་ལེར་ལེར་ག་ཅིག་ལ་ན་འདི་དེ་འདྲ་རང་གཞན་པ་ཅིག་དེ་འདྲ་པན་ཆ་ཀུ་ལ་ཡོད་ར། ཅན་དི་གར། འོ་འདི་ལས་ཀ་བྱེད་བསྡད་ཡོད་ར། ཨ་ཐོབ་ག་དེ་ལས་ར་ལས་ཀ་ཚ་ཡ་མ་ར་ད་ག་ར། Same here. We miss you, Les. We miss you. Yeah. འདུག་ཕྱིན་ནང་ལོགས་རྒྱུ་ད་འདི་ཚང་མ་ངས་བཏང་རྒྱུ་ད་ཚེ། སྐལ་བཟང་ཁ་ཅིག་ཨར་ཝོག་ཡོད་ར། ཨར་ཝོག་གང་ཚང་ངས་ཆུ་བོར་ད་ག་བ་བྷ་རན་ཆི་ག་བ་ཡོད་ནས། ཡ་ཡ་གོ་ཆོད་ཤག་ནེ་པཱལ་བར་དུ་འགྲོ་ར་བྱེད་ཡ་ཡ། ནེ་པཱལ་ལ་ཡོད་ར། རའིཊ་ཧེན་ཌ་རང་རེད་ད་ལ། རའིཊ་ཧེན་ཌ་མ་རེད་ཡ། ང་ད་འདི་རེད། ཨར་ཝོག་གཅིག་པོ་བྱེད་དགོས་རེད། ཨ་ལ་འདི་པུ་ར་རང་གིས་བྱེད་རེད། དཔེ་ཡག་པོ། ཨར་ཝོག་ཚང་མ་ངས་བྱེད་དགོས་རེད། སྐལ་བཟང་གི་བྷ་རན་ཆི་ག་བ་ཡོད་ནས། ད་དེ་འདྲ་པན་ཆ་ཀུ་ལ་འགྲོ་དེ་ཡོད་ར། དེ་འདྲ་ནེག་སི་ཌེ་ལ་ཡོད་ག་རེ། ལྡི་ལི་ནོའི་ཌ་ལ་དེ་འདྲ་ཨོབ་དེ་བཟོས་དེ་ཡོད། ཨོ་ཁེ། རང་ཚོ་ད་ང་ཚོ་ཅིག་ཊི་བེ་ཊན་ཀལ་ཅར་པུ་ར་དེ་ལ་ཁྱེར་ནས་སླེབས་ཡོད་རེད། ད་ཕྱི་ལོགས་ལ་ད་དེ་ཧ་གོ་རེད། ཕྱི་ལོགས་ལྟ་བ་དང་ང་ཚོ་ལྟ་བ་དང་ཨོ་ལ་འགྲོ་སྙིང་བྲོ་ཡ་ཅིག་ཡ་འདི་འདྲའི་ཕི་ལིང་སླེབས་ཀྱི་འདུག་ག་ཅིག་ལབ་ན། སྒོ་འདི་ཚོ་ད་Oh my God སྙིང་རྗེ་དྲགས་བཟོས་ཤག་ཡ་སྙིང་རྗེ་བཟོས་ཤག་ཝའོ། ཡག་ག་ལ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། Very nice, very traditional. པི་ལེན་ཊི་འདི་དངོས་གནས་རེད་འདུག་ད། འདི་པི་ལེན་ཊི་འདི་དངོས་གནས་རེད་འདུག་ད། ཤིང་ཏོག་རྫུན་མ་མ་རེད་འདུག་དངོས་གནས་རེད་འདུག་དཔེ་སྙིང་རྗེ་པོ་འདུག་ང་ག་རེ་སྣང་བ་འགྲོ་སོང་ན་རང་ག་ཅིག་རྒྱབ་ལོགས་ལ་ལྟ་ད། གློག་དང་རྒྱབ་ལོགས་ལ་ལྟ་ད་བོད་པ་ག་ཅིག་ཡ་བོད་འགྲོ་བཟོས་འདུག་ཨ། ཨ་ནི་སྒང་ལ་ལྟ་ད་ཤེལ་སྒོ་བཟོས་ཤག Very fancy, very fancy. ད་ངས་ཊུར་བྱེད་དགོས། ཨ་ནི་དེ་ཡ་དེ་ཚོ་ཕེབས་ཤོག་དང་པོ་ངས་ལ་ད་ལྟ་ད། རེ་སི་ཊོ་རན་ག་ཅིག་ཊེ་བལ་འདི་ཚོ་ལྟ་ཡོད་སྣང་བ་འགྲོ་འདུག་ཀམ་ཕོར་ཊེ་བལ། རྒྱབ་ལོགས་ལ་པི་ལོ་ཨེ་འདྲ་ཆེན་པོ། ཁོ་ས་ཀམ་ཕོར་ཊེ་བལ་འདུག་ཨ་ནི་དེ། ཊོ་མེ་ཊོ་ཀེ་ཆབ། སྐལ་བཟང་ཁོ་རང་ག་ཅིག་བྷི་རེན་ཌི། སྐལ་བཟང་ལགས་ག་ཅིག་བྷི་རེན་ཌི། ཨ་ནི། དེ་ལ་ཚང་མ་ལ་སྐལ་བཟང་ལགས་ཁོ་རང་ག་ཅིག་བྷི་རེན་ཌི་རེད་ཤག Since་1989འདི་བྲིས་འདུག་ཁོ་རང་འདི་ནི་སི་ཊར་ཊི་བྱེད་རྒྱུ་རེད་ཤག་ཨ་ནི་འདི་ང་ཚོ་ཁོ་ལ་སྐལ་བཟང་ལགས་ལ་ཀོ་ཤན་ཅིག་དྲི་དགོས། དེ་ནི་ཀེ་ཆབ་དང་འདི་ཚོ་ཚང་མ་ལ་ཁོ་རང་ག་ཅིག་མིང་འདུག་དཔེ་ཡག་པོ་འདུག་ཨ་ནི་འདི་ཊི་པི་ཀལ་རྒྱ་གར་དེ་རྒྱ་གར་རེ་སི་ཊོ་རན་ག་ཅིག་འདྲ་བོ་སེ་ཊིང་མ་རེད་ཤག་དེ་དེ་ཞིག་འདི་རོ་འདུག་ཕྱི་རྒྱལ་སེ་ཊིང་འདྲ་བོ་ཡ། ཀོ་རི་ཡན། ཆའི་ནིས། ཨ་ནི་it's very different, very nice, very spacious. ས་ཆ་དཔེ་ཆེན་པོ་འདུག་མི་ག་ཚོད་སླེབས་ན་པ་ནི་དེ་ཚུགས་སར་དེ་ལ་ཡ། ཨ་ནི་འདི་འདྲ་བོ་ཅིག་རེད་ཤག Oh my God གློག་འདི་ཚོ་ལྟ་ད། Beautiful, beautiful. དངོས་གནས་གསུམ་རྒྱ་གར་སླེབས་ཀྱི་རོ་མི་འདུག་ད་འདི་སྦུག་ལ་སླེབས་ར། ད་ཀོ་རི་ཡན་སླེབས་ཀྱི་རོ་དེ། ཀོ་རི་ཡན་སླེབས་ཀྱི་རོ་འདུག་ཀོ་རི་ཡ་སླེབས་ཀྱི་རོ་འདུག་ཀོ་རི་ཡ། ཨེ་འདྲ་སྙིང་རྗེ་འདུག་ འོ་འདུག་དེ། Cherry blossom. Beautiful, beautiful, beautiful. ཨ་ནི་ཕར་ལ་འགྲོ་ན། ད་འདི་ཧོཊ་པོཊ་ཟ་ས། ཧོཊ་པོཊ་ཟ་ས་ཡ། Chinese hot pot. ཨ་ནི་ག་བྱེད་དགོས་ལབ་ན་དེ་ལ། ཧང་གོ་འདི་པི་རོ་བྱེད། ཨ་ནི་དེ་ལ་ད་ད། ཉ། ཉ་དངོས་གནས་ཉ་ཡོད་ད། Beautiful, right? མཐོང་གི་ད། ཨ་ནི་དེ་པི་རོ་བྱེད། བེད་ཁོ་རང་ཀོ་རི་ཡན་དང་དེ་ཚོ་ག་ཅིག་ཕི་ལིང་འདི་ལས་བཞག་པུ་ར་ད། ཧོཊ་པོཊ། ཨ་ནི་ཧ་གོ་ཡ་ཀོ་རི་ཡན་དེ་ཚོ་ག་འདྲ་དེ་རེད་བ་ལ་ས་ལ་ཨེ་འདྲ་བྱས་ནི། མི་པུ་ར་ཧོཊ་པོཊ་བཟོས་ཨེ་འདྲ་བྱས་ནི་པུ་ར་མཉམ་དུ་ཟ་ཡི་རེད། ཨ་ནི་འདི་སི་ཊིང་ཨེ་རི་ཡ་བསམ་བློ་བཏང་ནས་ཡ་ཡག་པོ་བཟོས་བཞག་ཀོ་རི་ཡ་སླེབས་ཀྱི་རོ་ཕི་ལིང་སླེབས་ཀྱི་འདུག་ང་ར་ད་ལྟ། འདི་ཧོཊ་པོཊ་ཟ་ས་ལ་སོ། ཨ་ནི་ཁོང་ཚོ་ལ་ཀེག་འདུག་ཌི་ཛར་འདུག་ཁ་ལག་མངར་མོ་པུ་ར་འདུག་ཨ་ནི་དེ་ལ་ཤོག་ད་ངས་འདི་སྟོན། So let's see. ཁ་ལག་ག་རེ་ག་རེ་འདུག་ལྟ་བ་ར། Tibetan Chinese Thai cuisine ལ་ས། Appetizer, non-veg, veg non seafood བིན་འདུག་ཨ་ནི་སི་ཕུཌ་འདུག་སུབ་འདུག་ཨ་ནི་འདི་མང་ཆེ་བོད་པ་ག་ཅིག་རེད་ཤག་མོ་མོ་འདུག་ལ་ཕིང་འདུག་ཅི་ལི་ཕ་རའི་སི་འདུག་མོ་མོ་འདུག་ནུ་ཌལ་སི་རྒྱུ་མ། ཐུག་པ། ག་རེ་དགོས་ཡ་པུ་ར་འདུག་ཨ་ནི་འདི་འདི་རེད་ཤག Taste of Korea hot pot ག་ཅི་ཡ། So let's see hot pot ག་ཅི་པུ་ལ་ག་འདྲ་འདུག Shrimp ramyun དང་ནུ་ཌལ། Spicy noodle། ཀོ་རི་ཡན་ག་ཅི་ཁ་ལག་པུ་ར་འདུག Bibimbap འདུག Kimchi fried rice འདུག Kimchi fried rice is my favorite. ཨ་ནི་ཁོང་ཚོ་ལ། ཡ་སུ་ཤི་བེ་ནི་འདུག་ད་ག་རེ་ག་རེ་ཀོ་རི་ཡ་རེ་སི་ཊོ་རན་རག་ཡོད་འདི་པུ་ར་དེ་ལ་རག་ཡོད་འདུག་ཨ་ནི་it's so amazing. ཨ་ནི་ཁོང་ཚོ་ག་ཅི་མེ་ནུ་ག་ཅི་འདི་བེ་ནི་ཨེན་དེ་རྫིག་པོ་བཟོས་ཤག་ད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 ། It's amazing. ཡ་ཡག་པོ་བཟོས་ཤག་ཡག་པོ་བཟོས་ཤག་ཨོ་ད་དེ་ལ་ཁྱོད་རང་ཚོ་དགོང་དག་ཕེ་མི་ལི་མཉམ་དུ་སླེབས། ཧང་གོ་དེ་ཚོ་པི་རི་ལེགས་བྱས་ནས་ཁ་ལག་ཟ། སྤུ་གུ་མཉམ་དུ་བསྡད་ཨེ་འདྲ་བྱས་ན་ཨ་ནི་དཔེ་སྐྱིད་པོ་ཡོད་ས་རེད། ཨ་ནི་མཇུག་མ་ང་ཚོ་གཉིས་next time ཨེ་འདྲ་ལྡི་ལི་འགྲོ་དགོས་ཡིན་ན་དེ་ལ་སི་ཊོབ་བྱས་ནས་ང་ཚོ་གཉིས་དེ་ལ་ཌེ་ཕི་ནེ་ཊི་ལི་སླེབས་ཡིན་ཡེ་མ་གཅིག་ར། ཡ། ཨ་ནི་ང་གཅིག་ག་རེ་དཔེ་སྙིང་རྗེ་པོ་མཐོང་སོང་ལབ་ན་ཡ། དེ་ལ་ཁོང་ཚོ་གི་བོད་པའི་ཕྱུ་པ། ང་ཚོ་བོད་པའི་ཕྱུ་པ་དེ་འདྲ་མང་པོ་བརྐྱངས་ནས་བཞག་བཞག་བཞག་ད་ད། སྙིང་རྗེ་དྲགས་འདུག་ད་འདི་ཁོང་ཚོ་ཡིས་ག་རེ་བྱས་ནས་བཞག་རེད་ལབ་སོང་ལབ་ན་དེ་ལ་ད་རྒྱ་གར་སུ་ཡིན་ན་དབྱིན་ཇི་སུ་ཡིན་ན་བས་ཁ་ལག་ཟ་ག་སླེབས་དུས་ཨ་ནི་ཁོང་ཚོ་འདི་དུག་ལོག་འདི་གྱོན་ནས་སོ་སོ་སོ་པར་བྱས་མེ་མོ་རི་གི་ཆེད་དུ་ཡ། ཨ་ནི་I think that's very cool idea. དཔེ་ཡག་པོ་མཐོང་སོང་ངས་ད། ཨེ་འདྲ་རོ་ཆི། ཨ་ནི་མི་དེ་ཚོ་པར་བརྒྱབ་འདི་གྱོན། ཨ་ནི་སོ་སོ་ཉར་ན་བིན་འགྲིག་གོ་ར། འོ་འདི་རེད། ག་འདྲ་སྙིང་རྗེ་པོ་འདུག་ཕྱུ་པ། ཡོད་ཡོད་ནའོ་འདྲ། ང་ཡ་ཊ་རའི་བྱེད་སར་གཅིག་བཊ་ང་ལ་ཆུང་དྲགས་སར། ཨ་ནི་བསྡད་ས་དེ་ཚོ་མཐོང་ས་དེ་ཚོ་ཡང་ནང་ནས་སོ་སོ་བོའི་ཕེ་རེན་གརལ་ཕེ་རེན་འགྲོ་ལེ་ན་བེ་ནེ་ཊི་དེ་ན་བྲིས་ཤག་དཔེ་ཡག་པོ་འདུག་ད་འདི་འདི་ཡིན་ཟེར། ད་རིང་ཧ་རེ་བ་ཧྥེ་འགྲོ་ཡིན་ཟེར་རེད། ཨ་ལས་ད་རིང་གེ་སི་མང་པོ་ཨིན་ཝའིཊ་བྱས་ཡོད་ར། སེ་རི་མོ་ནི་ཆེད་དུ་གེ་སི་མང་པོ་ཨིན་ཝའིཊ་བྱེད་དུས་སྐབས་སུ་ཨ་ནི་ད་རིང་འདི་ནི་ཁ་ལག་ཨིན་འདྲ་ཟ་ཡིན་ཟེར་རེད། ཨ་ནི་ཁོང་ཚོ་གི་སི་ཊེཕ། Guys, want to say hi? Yay! Kelsang restaurant staff, right? Hi. How do you like working here? आपको कैसा लगता है यहाँ पर काम करके? मेरे को अच्छा लग रहा है मैम, काम करके। Yes, ma'am. ཨོ་ཁེ། ད་ད་ལྟ་ང་ཚོ་འཕྲིན་ལས་ལགས་ཀྱིས་ད་ག་ལ་འོར་ད་ཨེག་སི་པློར་ཧང་སང་ཡག་པོ་བྱས་ཟེར། ཨ་ནི་རང་ཚོ་ལྟད་མོ་ལྟ་མཁན་སྐྱིད་པོ་བྱུང་བའི་རེ་བ་ཡོད། ཨ་ནི་གལ་སྲིད་ལྟད་མོ་ལྟ་མཁན་ད་ང་ཚོ་དང་པོ་ཉིད་འཕྲིན་ལས་ལགས་ཀྱིས་འཕྲིན་ལས་ལགས་ཨ་ནི་ལམ་ཁ་ཅིག་སྟོན་ཡོད་རེད། བི་ཌི་ཡོ་སི་ཊར་ཊིང་དང་པོ་གོ་དེ་ལམ་ཁ་སྟོན་དུས་ཙམ་པ་དེ། ཧི་མ་ཅལ་ད་མེན་ཧི་མ་ཅལ་ལམ་ཁ་ཆགས་ཡོད་རེད་དེ། ཅན་དི་གར་ནས་ད་ལྟ་ང་ཚོ་འདི་ས་དེ་ག་བ་ལ་ནི་ཅན་དི་གར་རེད་ཡ། འོ་དེ་ལམ་ཁ་དེ་ག་བ་རེད། ཨམ་བ་ལ་ཧའི་ཝེ། ད་འདི་ནས་མར་མ་ན་ལི་འགྲོ་ན་རེད། ཌལ་ཧོ་ཟི་འགྲོ་ན་རེད། བིར་འགྲོ་ན་རེད། དྷ་རམ་ས་ལ་འགྲོ་ན་རེད། མཚོ་པདྨ་འགྲོ་ན་ལམ་ཁ་འདི་རང་འཁེལ་རེད། ཨ་ནི་དེ་ལ་དམིགས་བསལ་གྱི་ད་ལྟ་བླ་མ་རྩ་ཆེན་པོ་ཨ་ནི་བླ་མ་རྣམ་པ་ཚོ་མང་ཆེ་དེ་ལ་སི་ཊེ་བྱེད་རེད། ག་ལ་ནི་ཌའི་རེག་མོ་ཊ་འགྲོ་ན་ཐག་རིང་པོ་འགྲོ་ཆ་ཡོད་དོ། ཨ་ནི་དེ་ལ་ཡ། མཚན་གཅིག་དེ་ལ་སི་ཊེ་བྱས། ཨ་ནི་དེ་ནས་མར་ཕེབས་ཨེ་འདི་བྱས་ལ་ས་སྐལ་བཟང་སྦྱིན་བདག་ལགས་ཨེ་འདི་ལབ་ཀྱི་འདུག་ཨ་ནི་དེ་རིང་ང་ཚོ་ནས་དཔེ་མི་སྲིད་སྐྱིད་པོ་བྱུང་སོང་། ད་ག་ལ་འོར་ད་ཨེག་སི་པློར་བྱས། ཨ་ནི་འཕྲིན་ལས་ཀྱི་སྙིང་རྗེ་མོ་རང་གི་ཕར་སི་ཊི་པྲོ་མོ་ཊི་བི་ཌི་ཡོ་ཆགས་འོར་ད། ཨ་ནི་མོ་རང་ཡིན་ན་དང་པོ་ཨེག་སའི་ཊེཌ་ཡོད་འདུག་ལ་ཟེར་ད་ཨེ་འདི་ཨེག་སི་པློར། ག་དུས་པན་བྱེད་མ་མྱོང་པྲོ་མོ་ཤན་འགྲོ་ཡ། ཨ་ནི་this time chance ལ་རག་དུས་སྐབས་སུ་ང་ཡ་དགའ་སོང་། ཨ་ནི་I hope I did good. འགྲོ་ང་ཕར་སི་ཊི་ཊའིམ་ཡིན། ཡག་པོ་མ་ཆགས་ན་ཨ་ནི་དགོངས་འགལ་མེད་པ་ཞུ། ཨ་ནི་སྐལ་བཟང་ལགས་ཁོ་རང་མི་ཧང་སང་ཡ་ཡག་པོ་འདུག་ང་ཚོ་ལ་སྐད་ཆ་བཤད། ཁོ་རང་གི་སྒྲུང་འདྲ་བོ་བན་ཏིས་བཤད་སོང་། ཨ་ནི་ཐུག་ནི་དཔེ་དགའ་བོ་ཆགས་སོང་། ཨ་ནི་ཁོ་རང་ལ་རེ་སི་ཊོ་རན་ག་ས་ག་ལ་ཡོད་རེད་ལ་སོ་ཨ་ཡ། དེ་ཕ་རན་ཆའི་སི་ར་ད་ཊོ་ཊལ་རེ་སི་ཊོ་རན་15་ཟེར་ས་ར། 15་ཟེར་ས་རེད། ཅན་དི་གར་ནང་ལོགས་ལ་དེ། ཨོ་ཅན་དི་གར་དེ་ག་ས་ག་ལ་ཡོད་ལ། ལྡི་ལི་ལ་ཡོད་རེད་ལ། ད་ལྡེ་ར་ལྡུན་ལ་ཡོད་རེད། དེ་ལ་ཡོད་རེད། ཅན་དི་དེ་པན་ཇབ་ལ་རང་ཁ་ཤས་ཅིག་ཡོད་རེད་ལ་སོ་ད་ཡ། ཨ་ནི་ཁོ་རང་དཔེ་སག་སེས་ཕུལ་རེད་ཤག་མི། ཨ་ནི་congratulations to him. ཨ་ནི་he's doing a great, great job. མ་རེད། རེད་རེད། ཨ་ནི་ང་དང་འཕྲིན་ལས་ཨ་ནི་ང་ཚོ་ནང་མི་དང་ང་ཚོ་སབ་སི་ཀ་རའི་བར་དང་ཚང་མ་ཐོན་ནས་སྐལ་བཟང་ལགས་ལ་ཀོང་གྲ་ཅུ་ལེ་ཤན། ཨ་ནི་ཟ་ཁང་ཡག་པོ་འགྲོ་སྨོན་ལམ་ཡོད། ཟ་ཁང་ཨ་ནི་ང་རང་ཚོ་ཨེ་འདྲ་རྫིག་པོ་འདུག་ང་བོད་པ་ཟ་ཁང་ཨེ་འདྲ་ཆེན་པོ་ད་ལྟ་ནང་མཐོང་མ་མྱོང་། ཨ་ནི་ད་ལྟ་ང་ཚོ་གི་སབ་སི་ཀ་རའི་བར་ང་ཚོ་གི་བི་ཡུ་ཝར་སི་དྷ་རམ་ས་ལ་དང་མཚོ་པདྨ་དྷ་རམ་ས་ལ་མ་ན་ལི་དང་འགྲོ་མཁན་ཡིན་ན་རེད། ཧི་མ་ཅལ་འགྲོ་མཁན་མང་ཆེ་ལམ་ཁ་འདི་རང་འཁེལ་གྱི་འདུག་ཨ་ནི་བྱུང་ན་སྐུ་མཁྱེན་དེ་ལ་ཕེབས་རོགས་བྱེད་ར། སྐལ་བཟང་ཟ་ཁང་ལ་ཕེབས་རོགས་བྱེད། ཨ་ནི་མཉམ་དུ་དེ་ད་ཧའི་ཝེ་གི་དུས་ལམ་ཁ་ཁ་ལག་ཡག་པོ་མེད་ན་དེ་ང་རང་ཚོ་བོད་པ་ཁ་ལག་ཡོད་རེད་ལབ་ཅོ། འོ་དེ་སྐྱིད་པོ། ཨ་ནི་སོ་སོ་གི་བོད་པ་ཟ་ཁང་འགྲོ་གི་རོགས་ཚོར་བ་སླེབས་རེད་ར། ཨ་ནི་ཟ་ས་བཏུང་ས་ནི་ཧང་སང་ཡག་པོ་འདུག་དེ་ལ་ཨ་ནི་དཔེ་མ་སྲིད་ཡག་པོ་འདུག་ཁ་ལག་བན་ཁ་ལག་ཡང་མང་མང་གྲས་འདུག་མེ་ནུ་ལ་ག་རེ་ཟ་ས་འདུག་ཧང་སང་ཡག་འདུག་ཨོབ་ཤན་འདུག་ཆའི་ནིས་ཟ་ས་འདུག་ཀོ་རི་ཡན་ཟ་ན་འདུག་ཨོབ་ཤན་ཨོབ་ཤན་རེད་འདུག་ཕུལ་ཨོན་ཨོབ་ཤན་རེད་ཤག་ཡ། མངར་མོ་ཟ་ན་འདུག་ད་མ་གར་ད་མ་ལ་ཁ་ལག་ཐོག་ཡ་ག་རེ་ཟ་ས་རེད། ཨ་འདི་ག་ལ་ཁ་ལག་ཡག་པོ་ལེན་སྐད་གྲགས་ཡོད་ཡོད་ད་སྔོན་མ་ནས་ཡ་སྐལ་བཟང་ཟ་ཁང་ཅིག་ཨ་ནི་རང་ཚོ་ཡ་དེ་ཕེབས་རོགས་བྱེད་ར། ང་ཚོ་འདི་ལ་ཡིན། ཨ་ད་ལྟ་བ་ལ་བླ་མ་རྣམ་པ་ཚོ་བ་ལ་རབ་གནས་གནང་དུ་འདུག་ར། ཨ་ནི་རབ་གནས་གནང་བ་རྒྱུ་མཚན་དེ་ཁ་ཅིག་འདི་རེད་ལ། ཁ་ཅིག་རབ་གནས་གནང་བོར་ལ་འོ་ན་ད་ཟ་ཁང་ལ་རླུང་རྟ་མ་བཟོ་ཡ་ཅིག་ཡ་མི་ཁ་མ་བཟོ་ཡ་ཅིག་ཨ་ནི་འོ་ནི་བླ་མ་རྣམ་པ་ཚོས་མི་ཁ་དེ་རབ་གནས་གནང་གོ་རེད། ཨ་ནི་སག་སེས་ཕུལ་ཆགས་པ་ཅིག་དེ་ཡ་ད་རབ་གནས་འདི་གནང་གོ་རེད། གཙོ་བོ་དེ། ཨ་ནི་ང་རང་ཚོ་སའིཌ་ནས་བེད་ཁོ་ར་ཟ་ཁང་དེ་མཇུག་དང་མ་མཇུག་འཇུག་པའི་རེ་བ་ཡོད། ཨ་ནི་ དགེ་རྒན་དེ་དགེ་རྒན་དེ། I hope positivity comes into this space. ཨ་ནི་བེད་ཁོ་རང་more money, more good luck, more customer, everything good for སྐལ་བཟང་ལགས། ཨ་ནི་best wishes and best of luck from us. ཨ་ནི་ཟ་ཁང་དུ་ཧིཊ་ཧིཊ་ཡིན་པར་ད། ཧིཊ་ཡིན་པར་ད་སུ་པར་ཌུ་པར་ཧིཊ་ད་སུ་པར་ཧིཊ་ཆགས་ཡིན། ད་ལྟ་སྐལ་བཟང་ལགས་ཀྱིས་ད་ལྟ་ང་ཚོ་རེ་བིན་གཏུབ་རྒྱུ་རེད་ཡ། ད་ལྟ་ང་ཚོ་རེ་བིན་གཏུབ་རྒྱུ་རེད། ཨ་ནི་རེ་བིན་གཏུབ་མཁན་དེ་ང་རང་ཚོ་ད་སྐལ་བཟང་ལགས་ཀྱིས་ཁོ་རང་གི་ཅིབ་གེ་སི་སྐད་བཏང་ཡོད་ལ། ཨ་ནི་ཁོ་རང་གིས་གཏུབ་རྒྱུ་རེད། ཨ་ནི་ང་ཚོ་དེ་བི་ཌི་ཡོ་སྟོན་དགོས་ར། ད་ལྟ་ཨ་ནི་ང་ཚོ་ཉིན་གུང་ཞལ་ལག་དང་ཚང་མ་བ་རི་བར་སྟོན་དགོས། འདི་ཞལ་ལག་ང་ཚོ་སྐལ་བཟང་ལགས་མཉམ་དུ་ཌའི་རེག་སྐད་ཆ་ངོ་སྤྲོད་བྱེད་དགོས་ར། ཁྱེད་རྣམ་པ་ ཚང་མ། སྐལ་བཟང་ལགས་འགྲམ་ནས་ང་ཚོ་ཨིན་ཊར་བིའུ་ཅིག་རག་གི་འདུག་ལྟ་གོ། ཨ་ནི་ཀོ་ཤན་ཏིས་ཅིག་ཁོ་རང་ཉི་མ་1989འདི་ནམ་1989ཅིག་འདུག since འདི་ཇར་ནི་བྱེད་ར། 1989ལ་ད་འདི་གི་འདི་ ད་ཁོ་རང་ག་འདྲས་སི་ཊར་ཊི་བྱས་དེ་དེ་དག་ལས་ལ་ག་ཚོད་འགོར་སོང་། ལོ་ག་ཚོད་འགོར་སོང་། འདི་ང་ཀོ་ཤན་ཅིག་ཏིས་ཅིག་དྲི་བ་ཊ་རའི་བྱས་ཡིན། ཨ་ནི་ལྟ་གོ་སྐལ་བཟང་ལགས་ཀྱིས་ང་ཚོ་ལ་ཨིན་ཕོར་མེ་ཤན་སྤྲད་ཀྱི་འདུག་སྤྲད་ཀྱི་མི་འདུག་ལྟ་གོ། Just wait and keep watching. ཨ་ནི་སྐལ་བཟང་ལགས་ཁོ་རང་ཆོས་ས་མཉམ་དུ་སྐད་ཆ་བཤད་བསྡད་ཤག་ཨ་ནི་དེ་ད་ལྟ་ཁོང་ཚོ་གོ་ཅི་cold coffee, oh my god, cold coffee ཡ་ཞིམ་མདོག་གོ་འདུག་ཊ་རའི་ཊ་རའི་བྱེད་ད། Cold coffee ཊ་རའི་བྱེད་ད། ཞིམ་པོ་དང་། དེ་ཞིམ་པོ། ཞེ་ན་ཚ་བོ་མངར་མོ་མི་འདུག་ཞེ་ན་ཚ་བོ་འདི་བེ་ནི་མི་འདུག་ཨ་ནི་དེ་ཁོང་ཚོ་བ་ཅིག་སི་ཊོ་ག་ཅིག་པེ་པར་འོ་དེ་ལ་བེ་ནི་སྐལ་བཟང་། ཁོང་ཚོ་ག་ཅིག་ལོ་གོ་མིང་འདུག་དཔེ་སྙིང་རྗེ་འདུག་ད་ཟ་ཁང་དེ་ནང་འཛུལ་ན་ཡ་ག་བ་ཡིན་ན་ཡ་དམར་པོ་ཡོད་རེད། སེར་པོ་ཡོད་རེད། ཨ་ནི་སྐལ་བཟང་ཡོད་ཡོད་རེད། ད་ཡ་མཉམ་དུ་དེ་སྐལ་བཟང་ཨོ་ནར་ཐོག་ད་ང་ཚོ་སྐལ་བཟང་ལ་ཨོ་ནར་འདུག་ཨ་ནི་དེ་སྐལ་བཟང་ལ་ནི་ཡོད་ག་བ་ཡོད་ཡོད་རེད། ད་དེ་ཁོ་སེ་ལ་སྐལ་བཟང་། ཆུ་ལ་སྐལ་བཟང་། ཆུ་དེ་རང་ཚོ་ཉོ་ན་འགྲིག་གོ་རེད་ད། ཆུ་ནང་ལོགས་ད་དེ་3་ལི་ཊར་ཐོག་ད། ཆུ་ནང་ལོགས་ད་དེ་ནང་ལོགས་ད་དེ། ད་སྐལ་བཟང་ཝ་ཊར། ཆུ་གཅིག་ལ་གོམ་པ་ག་ཚོད་ལ་གོ་དེ་རྗེས་ལ་གོ་ར་ད་དེ། Oh my God, ཊི་ཤུ་པེ་པར་སྐལ་བཟང་དེ། ཨོ། ཀེ་ཆབ་སྐལ་བཟང་། ད་ག་བ་ནས་སྐལ་བཟང་ད་སྐལ་བཟང་སྐལ་བཟང་སྐལ་བཟང་། ཨ་འདི་སྐལ་བཟང་། ད་རེལ་སྐལ་བཟང་ཟེར་ལས་བྱ་རེལ་སྐལ་བཟང་། Okay, so དེ་ད་ལྟ་མ་སུ་རི་ལ་འདུག་ཨ་ནི་མ་སུ་རི་ལ་དེ་མ་སུ་རི་ལ་འདུག་ཨ་ནི་གཞན་པ་ལྡེ་ར་ལྡུན་རཱཇ་པུར་ལ་འདུག Mall of Dehradun ལ་འདུག Chandigarh, Clock Tower, Mohali, Ludhiana, Panchkula, Zigarpur, Connaught Palace Place ལ་སྲ། Majnu Ka Tilla, Majnu Ka Tilla འདུག Living Room by Kelsang, Majnu Ka Tilla, Noida, Faridabad, Pokhara. Oh my God. ཟ་ཁང་15་འདུག་ད་ལྟ་དེ་ག་བ་འདུག་ད་ལྟ་ང་ཚོ་འདི་ལ་ཡོད་རེད། ཛི་ཀར་པུར་ལ་ཡོད་རེད། ཛི་རག་པུར། ཨ་ནི་པঞ্་ཆ་ཀུ་ལ་དང་ནོ་ཌི་ཡ་ད་ལྟ་in process འགྲོ་བསྡད་ཡོད་རེད་ལ། ཨོ་པན་བྱས་ལ། ཀི་ཅན། སྐལ་བཟང་ཟ་ཁང་གི་ཀི་ཅན། མོག་མོག་ཞིམ་མདོག་སི། ཟ་ཁང་ཡོད་ཆེན་པོ་དེ། Behind the scene, འདི་ behind the scene རེད་ད། Behind the scene. དེ་ང་ཚོ་བསོད་ནམས་དང་ཨ་ནི་སྐལ་བཟང་ལ། All right. འདི་མཇལ་ཡོང་། ཨ་ནི། ལགས་སོ། ད་ང་ཚོ་ཨོ་པ་ནིང་བྱས་རེད་ད་ལྟ། ཨ་ནི། Chief guest སྐལ་བཟང་ལགས་ཀྱི། Chief guest དེ་བོད་མི་གཏོང་མཁན། འདི་ག་རེ། ཆི་ལི་ར། Veg momos. Okay. Let me call them. Paneer. ཨ་ནི་veg fried rice. Veg fried rice. Veg Manchurian. Mix hot. Mix veg hot. Okay, ཞིམ་མདོག་ཁ་པོ་འདུག་ཤ་བ་ལི། ཤ་བ་ལི། ཤ་བ་ལི། Chicken ཤ་བ་ལི། དེ་ཞིག་གོ་wings. Chicken wings. དེ་lollipop. Chicken lollipop. Chicken. Salt and pepper. འདི་ག་རེ། འདི་ཅ་ཊི་རེད། ཅ་ཊི། ཅ་ཊི། Chicken Yeah, chicken Manchurian gravy. ཞིམ་མདོག་Last མོག་མོག་ལ་ག་རེ། Pork ཤབ་ཊ། Pork ཤབ་ཊ། Yes. བསོད་ནམས་ལགས་ཀྱིས་ཚང་མ་འགྲེལ་བཤད་རྒྱག་སོང་ད་དེ་རིང་། Yes, sir, you're right. ཁྱེད་ཚོ་ཡིན་པས། ཛུམ་ལེ། ཤེབ་ནང་ལ་ཡོད། ད་ངས་སྐལ་བཟང་ལ་སྐལ་བཟང་ཟ་ཁང་གི་ཕྱི་ལོགས་སྟེང་འོག་ར་བལ་ཀོ་ནི་ཨེ་འདི་འགྲོ་རེད། འདི་ཚང་མ་བལ་ཀོ་ནི་རེད་འདུག་ད། ད་དེ་ལ་སི་མོ་ཀིང་བྱས་ན་འགྲིག་གི་ཡོད་ཀྱི་རེད་ངས་བསམ་ན་རེད། ང་ཤོར་མེད་ད་ཡང་། ཨ་ནི་བལ་ཀོ་ནི་ཡོད་ཆེན་པོ། འདི་པུ་ར་བལ་ཀོ་ནི་རེད། ནང་ལོགས་ཐོན་ས་ནང་ལོགས་ད་ཅིབ་གེསྟ་དང་གེསྟ་ཚང་མ་སླེབས་ས་རེད། ཨ་ནི་དེ་རིང་སྐལ་བཟང་ལགས་ཀྱིས་འདི་ལབ་པ་ཡིན་ན་ནམ་རྒྱུན་འདྲ་བོ་ད་ཨོ་པ་ནིང་ཧང་སང་ཡས་ཀྱི་མཛད་སྒོ་ཡག་པོ་ཞིག་ཡོད་རེད། ད་དེ་རིང་དེ་ལ་མཛད་སྒོ་དེ་ད་མགྱོགས་པོ་མགྱོགས་པོ་བྱེད་རེད། ག་ལབ་ན་ཟ་ཁང་མ་ཡག་པོ་འདུག་ཨ་ནི་ཟ་ཁང་མ་ཡག་པོ་ཡོད་དུས་ཙམ་པ་ཨ་ནི་ཟ་ཁང་ག་ཅིག་ད་གྲ་སྒྲིག་ཨོལ་མོསྟ་ད་དེ་ཞིག་ལྷག་ཡོད་རེད། ཨ་ནི་ལས་ཀ་བྱེད་ཀྱི་བྱེད་མཉམ་དུ་ཨོ་པ་ནིང་ཆེད་དང་ཟ་ཁང་མ་ཡག་པོ་ཡོད་དུས་ཙམ་པ་ར་ཨ་ནི་ནམ་རྒྱུན་འགྲོ་ན་མཛད་སྒོ་ཡག་པོ་ཞིག་ཞབས་བྲོ་དང་སྒོར་གཞས་དང་ཨ་ནི་ད་ཁ་འོག་སེང་སྐད་བཏང་བ་ལ་ཟེར། ད་དེ་རིང་མཛད་སྒོ་སིམ་པལ་ཅིག་ཕྱིན་ཡིན་ལ་ཁོ་རང་ཐོག་ནས་ག་ལབ་ན། གཙོ་བོ་འདི་ཟ་ཁང་མ་ལྟ་བ་ར། ཟ་ཁང་མ་ལྟ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་དེ་རང་ཚོ་སུ་ཡིན་ན་ད་ཡ། ཆང་ས་རྒྱག་ན་རེད། ག་རེ་བྱས་ན་ནང་སྤོ་ཡ་ན་རེད། ཟ་ཁང་མ་ལྟ་བ་ར། བྱས་ཙང་སྐལ་བཟང་ལགས་དེང་ཟ་ཁང་མ་ཡག་པོ་ཡོད་དུས་སྐབས་ལ་ཨ་ནི་ཨོ་པ་ནིང་བྱེད། འོ་དེ་རེད། ཨ་ནི་ད་ངས་སྟོན་གྱི་སྟོན་ཆོག་ར། བལ་ཀོ་ནི། འདི་བལ་ཀོ་ནི་རེད། ཨ་ནི་བལ་ཀོ་ནི་ནས་ཕྱི་ལོགས་ད་ནི་འདི་འདྲ་བིའུ་འདི་འདྲ་ཡོད་ད། འདི་ཚང་མ་བིའུ་རེད་ད། འདི་ཚང་མ་པ་ལ་ཛ་རེད། གཞུག་མ་ཡ། དང་པོ་གཉིས་པ་གསུམ་པ་འདི་ཚང་མ་པ་ལ་ཛ། འདི་པ་ལ་ཛ་ད་འདི་ཚང་མ་གཞུག་མ་ཡ་ད་ནོ་ཀི་ཡ་སེམ་སང་ཨའི་ཕོན་ག་ད་ཡ་ཚང་མ་མོལ། དེ་ཆ་ཡར་ཆ། འདི་ལས་ཁུངས་ཆེན་པོ་ཞིག་འདུག་འདི་ཧང་མོས་ག་རེ་ཡིན་ད་ཐོག་རྩེག་20་ཞིག་འདུག་པ་རེད། འདི་ཕི་ལིབ་ཀར་ག་ཅིག་སི་ཊོར་ཚང་མ་ཡོད་འདི་ནང་ལ་ཡ་ཅ་ལག་པུ་ར་ཡོད་ལ། ཨ་ནི་ད་དུང་ཅིབ་གེསྟ་སླེབས་འདུག་ག་ལེ་ག་ལེ་ཕྱིན། པར་ཀིང་ཧང་སང་ཡག་པོ་དེ་ལ་པར་ཀིང་དེ་ལ་ཡོད་འདུག་འདི་བ་དེ་ལ་པར་ཀིང་འདུག་ཨ་མ་ཡ་ཡོད་ཡ་ཡོད་ལ་ཤི། Okay. ཨོ་ཡོ་ཡོ། འདི་ཊྲའི་བྱེད་དེ། ཤ་མེད་རེད། འདི་ཝེཇ་ཀིམ་བབ་དང་། ཝེཇ་ཀིམ་བབ། ད་ཆོས་སོང་དང་འཕྲིན་ལས་ཁོ་རང་ཡིན་ཏེ། ནི། ཁོ་རང་གཉིས་དེ་ནི་ཁ་ལག་བླུགས་ཏེ་ཤ་དེ་མིན། ཨ་ནི་ང་ཚོ་བྷ་བི། ཝེཇ་གཉིས་ཆ་ཝེཇ་རེད། མཚམས་མཚམས་ར། པིའོར་ཝེཇ་རེད་ཨ་ནི། རང་གཉིས་ཆ་ཝེཇ་རེད་ཡ། པིའོར་ཝེཇ་ཡིན་ལ་སྐོར་རང་གཉིས། འདི་ལུག་ཝེཇ་ཆོག་མིན་རེད། འདི་ནི་ཕ་ཡུལ་དུ་ཝེཇ་རེད་གང་ཚ། ཚང་མ་འདྲེ་ཞིག་ཝེཇ་མོག་མོག་འདི་པ་ནི་པ་ལུག་ད། एक मिनट। ཝེཇ་ཝེཇ་ཧོ། ཕ་གི་བར་དུ་ཝེཇ་རེད། Paneer chilli dry, mushroom chilli dry. འདི་ལཱསྟ་བར་དུ་རེད། ཡ། ཨོ་ཁེ། Sure, sure. So the ངས་ཁ་ལག་དེ་གཅིག་པོར་ད་ཨའི་ཊམ། Non veg, non veg. Non veg, oh, non veg. Non veg ལ་ང་འགྲོ་མ་རེད་ད། Non veg འདྲེ་མི་ལ། ཏེ་སེ། ཨོ་ཁེ། ད་ཝེ་ཇི་ཊེ་རི་ཡན་ཁ་ལག་དེ་གཉིས། ཧོ་དེ། ཨོ། ད་ང་ཚོ་གི་བོད་པའི་གི་རིག་གཞུང་ཅིག་ཡོད་ད་དེ་དུ་འུར་ད། One, two, three, let's go. མཐོང་ས། ཕྱི་པ་ལ་ནི་འདོད་ད་མཐོང་དེ། དེ་སོ་དེ་དོ། ཨོ་ཁེ། ད་ངས་ཅིག་ཁ་ལག་དེར། ཨའི་ཊམ་གཅིག་གཉིས་གསུམ་བཞི་རྐང་གཅིག་ཨ་ནི་བེབ་གི་ཅིག་མོག་མོག་གཅིག་ཨོ། कैसा लगा ये वो सब? कैसे बुझी दा? कौन? ཁོ་ཚོ་སྐད་ཆ་བཤད་ཏིས་གོ། Big fan. ཤོག་ཨ་ནི་སྐལ་བཟང་ལགས་ལ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ར། ད་ཅི་གཡོག་དགོས་བསམ་but busy ཆགས་སོང་། ཨ་ནི་wish you lots of success. Thank you. ཨ་ནི་ཟ་ཁང་འདི་བེད་ཁོ་རང་དཔེ་དཔེ་མགྱོགས་རྒྱུག་པའི་རེ་བ་ཡོད། Thank you. All right. བསྡད་ས་ཡག་པོ་འདུག་ད་ལོ་ལོ་ཆེན་དེ་family there, the family couple there, anything there, so དེ་གང་འདི་གཉིས་ཀྱི་མི་འདུག All right. Okay. འདི། ཝེ། Thank you. ག་ཚོད་ལེར། མེ་ཏོག་སྙིང་རྗེ་མོ་སྐྱེས་འདུག་ད་མེ་ཏོག་དེ་ཡང་སྙིང་རྗེ་མོ་ད། ཝའོ། ཨོ་ཁེ། ད་ངས་རང་ཚོ་ལ་འདི་སྟོན་འོང་ར། སྐལ་བཟང་ཟ་ཁང་ཅིག་behind the scene ག་ཅིག Store room. Store room སྟོན་འོང་ར། Guys, ད། Ready? Are you ready? ལབ་ཡ་ཅོ། Store room. འདི་ཚོ་མོ་ཊ་བཞག་ས་རེད་མི་ས་ར། པར་ཀིང་ཡོད་ཆེན་པོ་འདུག་དེ་སི་ཊོར་རུམ་ཞིག་སྟོན་འོང་ར། और दोस्ती, आपका नाम क्या है? आयुष। आयुष, आयुष, आप कुछ बता सकते हैं केसांग का? हाँ जी, यहाँ सारा कोरियन वगैरह, बाकी ऊपर ग्लासेस है, ये अच्छा। पैकेजिंग का है, जो कंटेनर वगैरह जाएंगे। अच्छा, ये पूरा इनका ही है ना? बेकरी का सामान है, ब्रशेस वगैरह। अच्छा, अच्छा। पूरा यही है, जितना भी कोरियन और सब कुछ यही चाहिए था ना? हाँ जी, सर। थाईलैंड। अच्छा, अच्छा, ठीक है, ठीक है। Okay, thank you. ཁོ་མེ་ནེ་ཇི་ཡིན་ར་ཟེར། ཨོ། མེ་ནེ་ཇི་སི་ཊོར་གི་འདི་ད་སི་ཊོར་རུམ་ཅ་ལག་རོ་བྱས་ནི་རེད། ཁོ་ལ་དང་པོ་ཁོ་ལ་པར་མི་ཤན་ཞུ་དགོས་ཟེར་རེད། ཁོ་ལ་ཅ་ལག་དང་གི་ཁོར་བྱས། དེ་ལ་མི་གཅིག་ཤ་ཁོ་ད། ཅ་ལག་ཨོ་ཌར་ཁོར་གཅིག་ར་ད། ལས་སླ་པོ་མི་འདུག་ད་སང་། སྐལ་བཟང་བྷའི། སྐལ་བཟང་བྷའི་ལ་སྐལ་བཟང་ལགས་ཀྱི། Oh my God. ད་འདི་ཇར་ནི་དེ་ཧང་སང་ཡར་བྱས། སི་ཊོར་རུམ། སི་ཊོར་རུམ་ལ་མི་གཅིག་ཡིན་གཅིག་མི་ཤ་གོ་ད། ད་ཁོ་ཐོག་ཁང་ཅ་ལག་གོ་ལ་ནི་ཁོ་ཡི་དེ་གི་བ་རི་བར་དེ་གི་ཡོད་ཟེར་ར། གཞན་པ་ཁོ་མ་ཤི་ཨ་ལའོ་རེད་ས་མ་རེད། སི་ཊོར་རུམ་ཨོ་ནར་ཁོ་རང་ཡིན་ཟེར་བདག་པོ་མཁན། ཨོ་ཁེ། ཧང་སང་པར་ཀིང་ཡོད་ཆེན་པོ། ད་དེ་པར་ཀིང་རེད། མོ་ཊ་བྱས་ན་འགྲིག་གོ་རེད། བྱས་ས་ཡག་པོ། ད་མཉམ་དུ་བསོད་ནམས་རྟ་དབང། པར་ཀིང་མེད་ན་ཡང་ཅག་སེམས་ཁྲལ་དོ་ཡ། དེ་པར་ཀིང་དང་ང་ལས་པར་ཀིང་དང་། ཨོ་ཁེ། འདི་ག་ལ་པར་ཀིང་ཡོད་ཡག་པོ་པར་ཀིང་། ཟ་ཁང་ཝང་ཁོ་ར་པར་ཀིང་། ཨ་ནི་སི་ཊོར་རུམ། Oh my God. Unbelievable, is unbelievable. Tibetan Ambani ལ། Oh my God. After long time དེ་ལ་བསོད་ནམས་རྟ་དབང་སོང་ཟེར། བཀྲ་ཤིས་བདེ་ལེགས། ཇུ་ལེ། ཁ་ར་ལོག་ཌའུན་ལིང་ད་རང་། དེང་སང་འདི་མི་འདུག་ཟེར་གི་མུཌ་མི་འདུག་རང་ཟེར་དེ་ཁོ་ཅིག་སབ་སི་ཀ་རའི་བར་ཡོད་ན་ཁོ་བཟོ་རོགས་ཅིག་བཟོ་རོགས་ཅིག་ལབ་རོགས་ཅིག་མུཌ་ལིང་མི་འདུག་རི་ཀུ་ཨེ་སི་ཊི་བྱེད་རོགས་ཅིག་ཁོ་ཅིག་དེ་ཆེ་ནལ་དེ་བྱ་བྱ་རོགས། ཨ་ནི་ཁོ་ཕོ་ལོ་བྱེད་རོགས་ཅིག་ཨ་ནི་རི་ཀུ་ཨེ་སི་ཊི་སྟེར་རོགས་ཅིག་ང་ཚོ་ནི་སྒུག་བསྡད་ཡོད་ར། ཉི་མ་ནི་བསོད་ནམས་རྟ་དབང་བ་ཅིག་སླེབས་མི་འདུག་བ་ལེ་བ་ལེ་ར། བ་ལེ་བ་ལེ། བ་ལེ་བ་ལེ། ཨོ་འདི་ལ་མེ་ཤ་བ་ལེ་བ་ལེ། ཨོ་དེ་ནི་ང་ཚོ་ལྟ་གི་བོར་ད། ཉི་མ་ནི། འདི་འགྲམ་དེ་ག་ལ་བས། ཕི་ལིབ་ཀར་ག་དེ་འདི་རེད། འདི་དོ། ཨ་ལེ་ཕི་ལིབ་ཀར་འདི་ཨེ་མ་ཛོན་དེ་རེད། ཕི་ལིབ་ཀར། ཕི་ལིབ་ཀར་ག་དེ་འདི་རེད། སི་ཊོར་ཡོད། ཨ་ལེ་ལེ། འདི་ན་ལ་ཡ་ཨེན་ཊི་ཆེ་ལ་ཀར་ཞུ་ཀར་ཞུ་ད་ནང་ལོགས་ལ་དེ། ད་ལྟ་རི་ཊེལ་དང་ཨོན་ལའིན་ཡོད། དེ་ལས་ཁེ་རེད་ཟེར་ན། ཨ་ལེ་ལེ། གོ་ནས་ད་ཁུ་ཀ་འགྲོ་བ་ཤིན་འགྲོ་ག་རེ་གོ་ནས། ཚང་མ་དེ་ན་ཡོད་རེད། ཚང་མ་དེ་ན་སི་ཊོར་ཡོད་ཆེན་པོ། ཛི་ར་པུར་ལ་འོ་འདི་མང་པོ་དཔེ་རེད་ཀྱི་ར། ཝ་ཤིང་མེ་ཤིན་དང་ཕི་རིཇ་དང་དེ་འདྲའི་གི་ཝེར་ཧའུ་སི་ཡོད། གོང་ཁེ་པོ་ལ་ཨོན་ལའིན་ཨ་ནི་རི་ཊེལ་ཡོད། དེ་ལས་ཁེ། གཉིས་ཆ་ལས་ཁེ། རྐང་གཅིག་ཉོས་ན་འགྲིག་གོ་ར། འོ་དེ་ཡག་པོ་འདུག་ད་རྒྱ་ཏིང་ལ་སླེབས་ར། ཅ་ལག་ཨའི་ཊེམ་ག་ཚོད་དགོས་གོ། ད་ང་ཚོ་རོ་སྦིར་ལ་དེ་སྦིར་ལ་ད་ལུང་པ་ཆུང་ཆུང་བྱས་འདི་དམིགས་བསལ་ཅ་ལག་ཧང་སང་རག་མི་འདུག་ད་རྒྱ་ཏིང་ལ་ར་ཡ་ཡོད་འདུག་ད་ཅ་ལག་ག་རེ་དགོས་གོ་རེད་ད་ཨོ། དེ་ག་ལ་གོང་ཁེ་པོ། གོམ་པ་ཚུར་འགྲོ་ན་འགྲིག་གོ་རྒྱ་མཚོ་ཁ་ཆུ་ལ་མོལ་ཡོད་རེད། ཡུ་ནི་ཀློ་ད་ཚང་མ་ཡོད་རེད་དེ་ནས། ཨ་ནི་དེ་གཞུག་མར་སྐལ་བཟང་ཚང་ལ་ཁ་ལག་ཟ་ག་སླེབས་ན་ར་འགྲམ་ཁོ་རང་ལ་ཕི་ལིབ་ཀར་ཊི་དེ་སི་ཊོར་འདུག་རང་ཚོ་ཅ་ལག་སྐོར་ག་རེ་དགོས་ནས་དེ་རག་ཡོད་ལ་ཟེར་ར། ནི་འོ་དེ་ར་ལ་ཨམ་བ་ལ་ཧའི་ཝེ། ཨ་ནི་ངའི་མེབ་དེ་དེ་ཤ་ས་ད་ཅི་གུ་གལ་ནང་ཡོད་རང་ཚོ་མེབ་ཞེས་ཌའི་རེག་ལྡི་ལིར། ཨོ་ཁེ་ད་ང་ཡང་ནང་ལོགས་འགྲོ་དགོས་ར་ཡ། ཚ་བ་ཨོས་འདུག་ད་ལ་ཆ། ཨོ་ཁེ་ད་ང་ཚོ་ད་དེ་རིང་གི་བརྙན་ཐུང་དེ་དེ་རང་མཚམས་བཞག་དགོས་ར། ཨ་ནི་ད་པར་ཕྱེད་ཀ་དེ་གཞུག་མ་བརྙན་ཐུང་ལ་དགོས་ར། ཨ་ནི་ཁ་ལག་ཧང་སང་ཞིམ་པོ་འདུག་ཁ་ལག་ཡོད་ཡག་པོ་འདུག་ཁ་ལག་སྣུམ་ཉུང་ཉུང་ཡོད་རྒྱུ། ཨ་ནི་ཁ་ལག་ང་ཚོ་ཝེཇ་ཟེར་ར། ཝེཇ་ཟ་དུས་ཙམ་པ་ཝེཇ་ཆ་ཚང་ཡག་པོ་འདུག་ཨ་ནི་ནོན་ཝེཇ་ཡག་པོ་ཡོད་ཡོད་བ་བྱས། ཨ་ནི་ཝ་རའི་ཊི་ཧང་སང་མང་པོ་འདུག་ར། ག་རེ་དགོས་དགོས་འདུག་ཨ་ནི་གའི་སི་ཨ་ནི་ཁྱེད་རྣམ་པ་ཚོ་ང་ཚོ་གི་སབ་སི་ཀ་རའི་བར་དེ་ཝི་ཝར་སུ་ལང་ཀ་ལ་ཕེབས་ཀྱི་ན་ཕེབས་རོགས་བྱེད་ར། ཨ་ནི་བོད་པ་གཅིག་པ་འདི་ག་ལ་སྐལ་བཟང་རེ་སི་ཊོ་རེན་ཊི་ད་ཡོད་ན་ཡོད་ན་མེད་ན་སྐད་གྲགས་ཆེན་པོ་ལས་ཅིག་ང་རང་ཚོ་བོད་པ་ནང་ལ་ཨ་ནི་འོ་དེ་ལ་ཕེབས་རོགས་བྱེད་ལ། ཨ་ནི་སྙིང་ཐག་པ་ཐུགས་རྗེ་ཆེ། སྐལ་བཟང་ལགས་ལ་ར་ང་ཚོ་ལ་ཨིན་ཝའིཊ་བྱས་པ་ལ། Thank you so much. གང་མང་མང་། Okay, bye, see you soon next vlog.